ཡ་ལགས་སོ། ད་ལྟ་ང་ཌོ་པི་གཞིས་ཆགས་ལ་ཡོད་ར། ཨ་ནི་དེ་ཕྱི་ནང་དེ་དེ་པ་སངས་ལགས་མཉམ་དུ་ཡོད་རེད། བློ་བཟང་ཅིག་ལབ་ཡ་ཡོད། ཨ་ནི་ང་ཚོ་གཞོན་སྐྱེས་ཚོར། གཞོན་སྐྱེས་ཚོ་ལ་ད་ག་ལབ་པ་ད་ས་པོར་ཊི་ཡོད་ཅེས་ར། All about words, but it sounds like you're envisioning an instrumental piece that truly captures a calm, beachy ambience. Since this one's not about lyrics, I'd suggest imagining soft finger picking on a sun-soaked guitar. Occasional melodic bends reminiscent of waves rolling ashore, a subtle pimple, tranquil and flowing like the ocean breeze. If you ever feel like pairing lyrics with that vibe, I'm here. If you ever feel like pairing lyrics with that vibe, I'm here. If you ever feel like pairing lyrics with that vibe, I'm here. ཡ་ལགས་སོ། ད་ལྟ་ང་ཌོ་པི་གཞིས་ཆགས་ལ་ཡོད་ར། ཨ་ནི་དེ་ཕྱི་ནང་དེ་དེ་པ་སངས་ལགས་མཉམ་དུ་ཡོད་རེད། བློ་བཟང་ཅིག་ལབ་ཡ་ཡོད། ཨ་ནི་ང་ཚོ་གཞོན་སྐྱེས་ཚོར། གཞོན་སྐྱེས་ཚོ་ལ་ད་ག་ལབ་པ་ད་ས་པོར་ཊི་ཡོད་ཅེས་ར། ས་པོར་ཊི་བྱེད་དགོས་ད་གཞོན་སྐྱེས་ཚོ་ད། ཨ་ནི་ད་རེས་ཀྱི་ཨ་ནི་བརྙན་ཐུང་དེ་ཧོབ་ཏེ་མེད་བཟོ་ཁེ་སོ། ག་རེ་ཡིན་ལབ་ན་ཨ་ནི་ད་ལྟ་དེ་ལ་ང་ཚོ་ཌོ་པི་གི་གཞིས་ཆགས་ཀྱི་ད་ལྟ་ས་གནས་ཁག་དྲུག་ཡོད་ར། ཀུ་ལུ་མ་ན་ལི་ས་གནས་ཁག་དྲུག་ནས་ད་ལྟ་ཕང་ཤན་ཚུགས་ས་ལ་ནི་རེད། མཛད་སྒོ་ཚུགས་ས་ལ་ནི་ད་ཁ་ལ་བར་ད་འཁྲུངས་སྐར་སྐྱིད་པོ་བཏང་ས་འཁྲུངས་སྐར་ཚུགས་ས་ལ་ནི་ག་རེ་ད་ཐང་འདི་འདི་ཆགས་དགོས་ར། འདུག་སེ་མེན་འཛོམས་ས་རུ་ད་ཐང་འདི་འདི་ཆགས་དགོས་ར། ཨ་ནི་འོ་འདི་ན་ཤེས་ཀྱི། ད་ལྟ་དེ་ལ་དེ་ཅིག་བཟོས་ཡར་ཞུ་ར། ཡ་ཨ་ནི་ད་ལྟ་དེ་ང་ཚོ་ཨེ་མ་ཆུ་རགས་ཀྱི་ངས་ཁྲལ་ཁ་བཏབ་འདུག་ཁོ་རང་རང་རེད་ཤག་དེ་ཡི་ཁྲལ་ཁ་ལེན་ཟེར་ར། དེ་ལ་འདི་བྱས་འདུག་ད་དེ་ཕྱིན་ནས་ནམ་རྒྱུན་ལོ་རྟག་པར་རེད་ཤག་ད་ཁ་ལ་བར་ད་ང་ཚོ་འཁྲུངས་སྐར་ཚུགས་ག་ལ་དེ་འཛོམས་ས་དེ་ག་རང་རོ་བ་ད་ང་ཚོ་འཁྲུངས་སྐར་བཏང་ས་ཀུ་ལུ་མ་ན་ལི་ས་གནས་ཁག་དྲུག་ནས་ཚང་མ་ཨ་ནི་དེ་ལ་ང་ཚོ་ག་རེ་བྱེད་དགོས་རེད། གུར་སྤུ་འདུག་ལྕགས་ཀྱི་གུར་སྤུ་བྱས་ད་ལོ་རྟག་པར་སྤུ་དེ་དགོས་ར། འདི་ལ་ག་ཚོད་སྟོང་ཕྲག་70་80་གང་འགྲོ་གི་ན་འདི་རུ་འགྲོ་སོང་འགྲོ་གི་ཡོད་ར། ད་དེ་འདྲ་མེད་པ་ཞིག་པར་མ་ནེན་ཊི་སྐོར་མ་རེད་འདུག་ལྕགས་ཤོག་ག་རེ་འདུག་ར་ཕྱིན་ར་འདུག་ཕྱིན་ད་འདི་ཟུར་དེ་འོ་ནི་ར་འདུག་ཕྱིན་འདི་གང་འཚམ་དེ་འདི་ད་དེ་འདྲ་ཌོ་པི་གཞིས་ཆགས་ཀྱི་དེ་འདྲ་དགོན་པ་ར། ཨ་ནི་རྒྱབ་ལོགས་ལ་མ་ཎི་ལྷ་ཁང་ཡོད་ར། འདི་ན་ཞིག་གི་དེ་འདྲ་ད་ཁོ་ཚོ་ལས་ཀ་ད་རིང་ནི་དེ་འདྲ་འགོ་བཙུགས་ཤིག་ར་འདུག་ཚེས་བརྒྱད་འདི་གི་འདུག་དེ་ལ་ལྕགས་ཤོག་བཟོས་ཡ་ཤ་བེད་སྐོར་པར་མ་ནེན་ཊི་འདུག་ཕྱིན་ར། ལྕགས་ཤོག་འདི་ཕྱི། ཨ་ནི་ད་ལས་ཀ་ད་རིང་ཁོང་ཚོ་འདུག་ཕྱིན་འགོ་བཙུགས་ཡ་འདུག་འདི་ཁྲལ་ཁ་ལྟར་འདུག་ཁྲལ་ཁ་ལྟར་སྐད་ཆ་ཞིག་དྲི་བ། ཁྲལ་ཁ་ལྟར། एक मिनट बात सुन। अब यहाँ कैसा प्रोजेक्ट कैसा है? हाँ। छत तो पानी। छत तो पानी? हाँ, छत ऐसी जैसी। ऐसे जैसे छत जो बनाए ऐसा? नहीं, नहीं, ऐसे नहीं है, वो ऐसे वाली है। ऐसे वाली? हाँ। अच्छा, यहाँ पे पूरा फुल? फुल, पूरा। फुल, फुल। ཞལ་འདེབས་པའི་ད་དུ་ཞིང་ཕྱི་རྒྱལ་ཁག་དེ་བ་འདུག་ཞིང་ད་ཞལ་འདེབས་དུ་སློང་ཡ་ཞུ་ཨ་འདི་རུ་བི་བྱས་ཟེར་རེད། ད་དེ་ངས་འདི་རྗེས་ལ་ངས་ཨབ་ཌེ་ཊི་དེ་བྱེད་རོགས། ཡ་ཡ། ད་ལྟ་ང་དེ་ལ་ཅིག་ཚོགས་འདུ་ཨེ་ཊེན་ཌི་བྱེད་ཀྱི་ལེན་པ་ཞོར་ལ་ནི་ད་དུ་ཕྱིན་ད་དེ་རུ་ཆེ་ངས་དུ་རྒྱ་ཤ་ཡིན། ཡ་ནི་ངའི་མོན་སི་ཊར་དེ་ཤ་ཡོད་ར་དུ་ཕྱིན། ཨ་ནི་ཤ་ཡོད་ལེ། ཨ་ནི་ཡ་འོ་ཨ་ནི་ད་ལྟ་དེ་ཐང་ཏི་འདུག་ད་ལྟ་དུ་ཕྱིན་ལས་འགོ་བཙུགས་ས་ར་ད་འགོ་བཙུགས་ཚེས་8་ཡོད་ད་ད་རེས་ནི་སི་ཊར་ཊི་དུ་ཕྱིན་ར་འགོ་བཙུགས་འདུག་འདི་ག་འདྲ་འདུག་ལབ་ན་གནས་སྟངས་འདི་ད་ལྟ་ས་གནས་ཁག་དྲུག་ད་ང་ཚོ་འཁྲུངས་སྐར་བཏང་ཡ་ནི་ག་རེ་ཡིན་ད་ཅིག་བླ་མ་བླ་ཆེན་ཕེབས་ན་རེད། ག་རེ་ད་རིན་པོ་ཆེ་དེ་འདྲ་ཕེབས་ན་ང་ཚོ་དེ་ག་རང་ལ་དེ་བྱེད་དགོས་རོ། འོ་ཅི་འདི་དེ་ལ་ལྕགས་ཤོག་གི་མི་དེ་བེད་དོ་པར་མ་ནེན་ཊི་ཅིག་བཟོས་ཡ་འདུག་རོ། ཨ་ནི་པ་དེ་གས་ད་འདུག་ཤི་ནི་ཀ་བར་བྱས་ལ་ན་ཅིག་ཡོད་ར་ཞལ་འདེབས་ཕྱི་རྒྱལ་ཁག་ཡོད་ར་ཡོད་ར་ད་མི་ཕྱི་རྒྱལ་ཁག་དེ་བ་ནི་བྱས་འདུག་ཚུལ་ཕྱིན་མི་དེ་ཞལ་འདེབས་སློང་ཡ་འདུག་རོ། ལགས་སོ། ཨ་ནི་ཁྱོད་རང་ཚོ་གང་མང་མང་ཞལ་འདེབས་རྒྱག་རོགས་བྱེད་རོགས། ཨ་ནི་ཌི་ཊེལ་དེ་གི་ཡོད་རོ། ཨ་ནི་ངེད་ཀྱིས་ཁྱོད་རང་ཚོ་ལབ་འདི་གི་ ཟུར་ལ་ངས་བཞག་འོ་ཀོན་ཊེག་དེ་གི། ཨ་ནི་ཞལ་འདེབས་དེ་ག་འདྲ་འདྲ་ཞིག་འགྲོ་བ་ན་ང་ལ་མ་བཏང་རོགས་བྱེད་ལ་སྐུ་མཁྱེན། ཚང་མ་འདི་ངས་ཌི་ཊེལ་བཞག་གོ། འོ་དེ་ཁོ་རང་ཚོ་གི་དེ་འདྲ་ཕན་ས་ས་ཞིག་ར་དེ་ག་རང་ན་བཏང་རོགས་བྱེད་རོགས། ཀོན་ཊེག་ག་འདྲ་ན་ཨ་ཀའུན་ཊི་བཞག་གི་རོགས། སི་ཀེ་ནར་རེད་ན་ག་རེ་ན། ཨ་ནི་ང་ལ་དེ་ག་རེ་མ་བཏང་རོགས་བྱེད་ཞལ་འདེབས་དེ་གི། ལགས་སོ། ཨ་ནི་ད་ལྟ་ཁོ་རང་ཚོ་གི་དེ་འདྲ་འདུག་བྱས་ནས་ལས་ཀ་བྱེད་མཁན་གྱི་ཚད་གི་སོ་ཚང་མ་འདུག་འགོ་བཙུགས་ས་རེད། ད་ལྟ་དེ་ང་ཚོ་དེ་འདྲ་ས་གནས་ཁག་ད་འདུག་བྱས་ནས་ད་ཡོད་ར། ད་ང་ཚོ་ཀུ་ལུ་མ་ན་ལི་ས་གནས་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་ད་དེ་གི་ཡོད་ར། ད་འོང་དེ་གི་ཟེར་ད་ང་ཚོ་གི་རེ་བ་རུ་བྱས་ནས་མ་རེད་ཞལ་འདེབས་དེ་བྱས་ར། ཨ་ནི་ད་ལྟ་ང་རང་ཚོ་དེ་ལ་ས་གནས་ལ་ད་ལྟ་མི་མང་གིས་བསྡུས་བཞག་པ་དང་དེ་ཞལ་འདེབས་གནང་བཞག་པ་ག་འདྲ་ནམ་འདྲ་འོང་དེ་ད་ལྟ་འབུམ་10་ཡོད་ས་རེད་ར། ཨ་ནི་འབུམ་10་ཡོད་རེད་ཟེར་ར། ཨ་ནི་ད་ལྟ་ད་ཕྱི་ང་ཚོ་དེ་ཊར་གེཊ་དེ་ད་ལྟ་དེ་ལས་ཀ་ཡི་ལས་གཞི་དེ་གི་ད་ལྟ་ད་པེ་ཤ་ཚད་ཞུ་ར་འབུམ་20་ཞུ་ར། ཨ་ནི་འོང་ཕྱི་ནས་ང་ཚོ་ད་ལྟ་ཕྱི་རྒྱལ་ཁག་ལ་ཀུ་ལུ་མ་ན་ལི་ས་གནས་ནས་བཞུགས་མཁན་ད་ཡོད་རོགས། ད་མི་མང་ནང་ད་ཕོ་གསར་མོ་གསར་ད་ཕྱི་རྒྱལ་ཁག་བཞུགས་མཁན་ཡོད་ར། ཨ་ནི་འོང་དེ་གི་ཚོ་ནས་ནི་ཞལ་འདེབས་འདུག་ཕྱི་ང་ཚོ་ལས་དེ་ལེན་ཡ་ཞུ་ར། ཨ་ནི་ཁྱོད་རང་ཚོ་གང་མང་མང་ཞལ་འདེབས་རྒྱག་རོགས་བྱེད་རོགས། ཨ་ནི་ངའི་ཌི་ཊེལ་དེ་གི་ཡོད་ར་རྒྱ་དགོན་ལ་ད་ཨ་ནི་ད་ལྟ་ཟུར་ཀ་ཁོ་རང་ཚོ་གི་རོགས་པ་བྱ་རོགས་གནང་མཁན་ཡོད་ར། དེ་གས་ཀོན་ཊེག་བཞག་གོ། ཁྱོད་རང་ཚོ་འོ་འདི་གས་འབྲེལ་བ་བྱེད་ཚེ་ཞལ་འདེབས་འོང་དེ་ལ་གནང་བཞག་འགྲིག་གོ་ར། རྗེས་ལ་ཨབ་ཌེཊ་བྱེད་དེ་ག་འདྲ་བྱེད་ཡོད་མིང་ཤུ་དང་ལྡན་པའི་གི་རྗེས་ལ་ཨབ་ཌེཊ་བྱེད་ཅིག་ཞུ་བ་རེད། ད་ལྟ་ལས་ཀ་འདི་གས་འདུག་ཕྱིན་འགོ་བཙུགས་པ་རེད། ད་ཁོ་རང་ཚོ་ཚད་རྒྱག་ཕྱིན་འདི་བྱེད་འདུག་ད་དེ་ལ་ལྕགས་ཤོག་གི་བཟོས་རེད། པར་མ་ནེནཊ་ཁོ་ར། ཡ་ལགས་སོ། ད་ད་ལྟ་འདི་ཕྱིན་ད་ལྟ་ད་འདུག་སེ་ལས་ཀ་འདུག་སེ་ཚོགས་འདུ་ཡོང་བ་དེ་ཚར་སོང་། ད་ད་ལྟ་འདི་ནས་མར་ལོག་འགྲོ་ཡ་ར། བཟོས་ཀྱི་ཆ་བཟོས་ཀྱི་རེད། ཨོ་ཡ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཡ་ད་འདི་ལས་ཀ་འདི། འདི་གི་འདྲ་མོ་མི་འདྲ། ཡ་ད་ད་ལས་ཀ་ཁོང་ཚོ་གི་ཐིག་འཐེན་ཚང་མ་འདུག་སེ་འཐེན་ཚར་ཞིག་ར། འདི་ཕྱི་ནི། ཡ་ལགས་སོ། ད་ལྟ་དེ་ད་ངེད་ཀྱི་འདི་ངའི་ལབ་པ་ནང་བཞིན་རེད། ད་ད་ཞལ་འདེབས་གང་མང་མང་ཨ་ནི་ཀུ་ལུ་མ་ན་ལི་ས་གནས་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་བྱེད་རོགས། ཁྱོད་རང་ཚོ་རྣམ་པ་ཏོ་གང་མང་མང་གནང་རོགས་བྱེད་རོགས། འདི་ངའི་ཌི་ཊེལ་ཚང་མ་འདི་ཟུར་ལ་དེ་བཞག་འོ། ལཱསི་ལ་བཞག་འོ། ཨེམ་རྣམས་དེ་ཁྱོད་རང་ཚོ་འོ་དེ་ཀོན་ཊེག་བྱེད་དེ་བྱེད་རོགས་བྱེད་རོགས། འབུམ་20་གི་ད་འདི་འདུག་ར། པྲོ་ཇེཀ་རེད་ཤག་ཨ་ནི་འབུམ་10་ད་ཡོད་ཟེར་ར། ས་གནས་ཁོ་རང་ད་ཀུ་ལུ་མ་ན་ལི་ས་གནས་ཡོད་ར། ཨ་ནི་འབུམ་20་གི་དེ་པྲོ་ཇེཀ་རེད་ཤག་ཨ་ནི་ཁོ་རང་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གྱིས། དེ་ཚོ་ཨ་ནི་མི་ཚང་མ་དཔེ་ཡག་པོ་གི་རོགས་པ་གནང་གི་འདུག་ར། དེ་ནང་བཞིན་རོགས་པ་གནང་རོགས་གྱིས་ལས་རབ་བོད་རྒྱལ་ལོ། རིམ་མ་འགྲོ་གི་འདུག་ཞུ་ར། ད་ལོག་འགྲོ་ལ་ཆུ་ཚོད་དང་པོ་ཟིན་ད་མི་ཏིང་ཚར་ཚང་ཞིག་ར། འགྲོ་ལ་འགྲོ་ཐོག་ལ་ནི་མི་འདུག་ཟིན་མི་འདུག་ལེན་ཐེངས་པ། ང་ཚོ་ད། ཡ་ད་ཁོང་ཚོ་ཅི་ཡ་གཞན་པ་སུ་ཟེར་ཟེར། དེ་ག་ཚོ་པར་ཀིང་དེ་དེ་སུ་ཟེར་གོ་ལེ་འདྲ། ཁོང་ཚོ་ག་འདྲ་ཟེར་རེད། འདི་ད་ད་འདི་ད་ཏེ་ལར་ད་དངོས་གནས་དེ་ལ་དེ་ལ་ཟེར་གྱི་ཡོད། ཨར་སི་དེ་ག་འདྲ་ཟེར་དེ་ག་རང་ཟེར་གྱི། འདི་ད་ཁོང་ཚོ་དེ་དེ་ཟེར་ཟེར་ད་གང་བསམ་སོང་། དངོས་གནས་དེ་འདི་མ་གོ་ཟེར་གྱི་དེ་དེ་དེ་ཡོད། འདི་མ་ཆེན་པོ་ཞུ་ལང་ཡ་ཟ་ར་ཟེར་གྱི། དེ་ལ་ཤ་ཤ་ཤ་ད། ཁོང་ཚོ་དེ་དེ་དེ་གཅིག་པོ་ཤི་ལང་ར། འདི་མ་ཁོ་ཚོ་གི་དེ་ཟུར་དེ་འདྲ་ཨར་སི་དེ་མ་གོ་ལང་ཡ་ཟེར་གྱི་དེ། འདི་ག་པར་ཀིང་ལ་ཁོང་ཚོ་པར་ཀིང་དེ། ང་ཚོ་སྦག་སྦག་སར་བིས་ཅིག་བཏང་བ་ད་སང་ཉིན་ཡོད། སར་བིས་ཅིག་ཊའིམ་དེ་ལས་དེ་སར་བིས་ཀྱི་མིང་དེ་དེ་བོད་ལ་སང་ཉིན་བཏང་བ་རེད། སར་བིས་སང་ཉིན་བཏང་བ་ད་སར་བིས་འགྲོ་བ། ཨོ་ཡ་ད་རེས་ཀྱི་ཨ་ནི་བརྙན་ཐུང་དུ་སུ་ཡིན་རོ། རྒྱབ་སྐྱོར་གནང་རོགས་ཞུ་རོགས་ཚང་མ་རོ། ད་ལྟ་འདི་ག་རེ་རྡོ་སྦིས་རྒྱ། ཅིག་ཡོད་ན་ང་ཚོ་འཁྲུངས་སྐར་བཏང་ས་ལ་གོ་རེད་ད་ཐང་ཆེན་ཡིན། དགོན་པ་འདྲ་མོ་ཡོད་དེ། ད་འདི་འབུམ་10་ཚོགས་ཀྱི་ནང་ལ་ཡོད་རེད་ཟེར་རོ། ཨ་ནི་འབུམ་10་ད་དེ་ཚོ་ཞིམ་པོ་དེ་མང་པོ་འདུག་གནས་ཡག་གི་ཏན་ཏན་འབུམ་20་གི་ནང་དུ་དེ་ག་འདུག་ས། ལས་ཀ་དེ་ལ་ལས་ཤིག་གི་ཡ་ཡ། ད་དེ་ནས་རོ་མ་ག་ལེ་བྱེད་རོ།